རྒྱལ་ཁབ་ཟིན་ཡ་ལབ་ཡ་དེ་འཛིན་སྐྱོང་ལབ་ཡ་དེ་པེ་ཤ་དགོས་རེད། ང་ཚོ་ལ་པེ་ཤ་ཡོད་རེད། UK governing structures འདི་སྒང་ལ་ངས་སྒྲུང་ཐུང་ཐུང་ཅིག་བཤད་པ་རེད། རྒྱལ་སྤྱི་ཕྱི་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། ད་རེས་རྣམ་པ་ཚོ་ལ་ཡ་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལ་རོབ་ཅིག་སོ་སོའི་གི་ད་རྨོངས་འཆར་ཅིག་སྤུངས་ན་བསམ་ཟེར་རོ། ད་དང་པོ་འདི་ང་རང་ཚོ་སྤྱི་འཐུས་ད་North America ནང་ལ་ད་བཞག་མཁན་འདི་མང་ཆེ་ཨ་རི་ཡིན་འདུག་གང་ལ། ད་ཁེ་ན་ཌ་ནས་ཅི་ཡང་མེད་འདུག་གང་ལ། འདི་ཡང་བློ་ཕམ་འདྲ་བོ་ཅིག་བྱུང་ཟེར་བ། ཁེ་ན་ཌ་དང་ཨ་རི་གཉིས་བརྩིས་པ་ཡིན་ན་མི་འབོར་འདི་ཚོ་ཧ་ལམ་ཕོན་ཆེ་ཤོས་གཉིས་ཆགས་བསྡད་ཡོད་རེད། ང་ཚོ་འདི་ལ་ཡ་ད་སྤྱི་འཐུས་གཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། རོ། གང་ཡིན་ཟེར་ན་ང་ཚོ་འདི་ལ་ཡ་ད་གཞུང་འབྲེལ་ཁག་ལ་ཡ་འབྲེལ་བ་བྱེད་ཡ་མང་པོ་ཡོད་རེད། ལོ་བི་བྱེད་ཡ་མང་པོ་ཡོད་རེད། རོ། གནད་འགག་ཆེན་པོ་ཆགས་ཡོད་རེད། ང་ཚོ་མི་འབོར་གཅིག་ལ་དཔག་པའི་རོ། དེ་གཅིག་ང་ཚོ་ཏོག་ཙམ་ཅིག་བློ་ཕམ་འདྲ་བོ་འདུག་རོ། རྣམ་པ་ཚོ་འབོད་སྐུལ་ཞུ་ཡས་ལ་ཨ་ནི་ཊོ་རོན་ཊོ་ནས་ཡ་ཁེ་ན་ཌ་ནས་ཡ་ད་སྤྱི་འཐུས་བཞག་མཁན་ཡོད་ན་ཡིན་གཅིག་མིན་གཅིག་ད་ད་རེས་འདི་ལ་ཡ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཞུ་ཡས་ཡིན་རོ། ཨ་ནི་དང་པོ་དེ་དེ་འདྲ་ཅིག་ཡིན་རོ། སྤྱི་འཐུས་ཟེར་ཡས་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་མི་མང་ངོས་ནས་ང་ཚོ་བསམ་བློ་ག་རེ་བཏང་དགོས་རེད་ལབ་ན། ཆེ་དང་ཆུང་བ་ཟེར་ཡས་ཅིག་ཡོད་ར། ཆུང་བ་གློད་ནས་ཆེ་ཡ་ལ་འཇུ་ཡས་ཅིག་ཡོད་ར། ཆུང་བ་དེ་ལ་དོ་སྣང་མ་སྤྲད་ནས་ཆེ་ཡ་ལ་འཇུ་ཡས་དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་པ་རེད། དེ་ཚོ་མ་བལྟ་བ་ཡིན་ན་ང་ཚོ་ཆུང་ཙག་ཅིག་ལ་ཡ་མགོ་འཁོར་བསྡད་པ་ཡིན་ན་ད་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་ཡར་རྒྱས་འགྲོ་གི་མ་རེད། རེད་བ། འོ་དེ་འདྲ་ཅིག་ཞུ་ཡས་ཡིན་རེད་བ། ད་གཉིས་པ་འདི་ང་རང་ཚོ་གི་སྲིད་སྐྱོང་གི་ཨ་ནི་འོས་མི་བཞག་མཁན་ད་ད་ལྟ་སྐལ་རྡོར་ལགས་གཅིག་ཕེབས་ཡོད་རེད། དེ་ནས་ད་ལྟ་ཡང་བསྐྱར་གཅིག་འདུག་བ། ད་ལྟ་རྡ་རམ་ས་ལ་ནས་ཡིན་པ་ཅིག་རེད་བ། ད་ཁོང་གི་མཚན་ལ་ཉེ་གི་མི་འདུག་རེད་བ། དགོངས་འགལ་མེད་པ་ཞུ། གང་ལྟར་གསུམ་ཞིག་འདུག་ད་འདོད་གཅིག་གཉིས་འདོན་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བ། ད་སྤྱི་བཏང་གི་ང་རང་ཚོ་གི་ད་ལྟའི་གི་གནས་སྟངས་ལ་ལྟ་བ་ཡིན་ན་འཆམ་མཐུན་དེ་སྤྱི་ཚོགས་དེ་ད་སྲིད་ཟུར་ནས་བྱས་མར་འགོ་བཙུགས་ནས་བྱས་ད་ལྟ་བར་དུ་ལ་ཡ་ད་ད་ལྟའི་གི་གཞུང་དེ་སྤེན་པ་ཚེ་རིང་ལགས་བྱས། གང་ལྟར་སྐུ་ངོ་ཁོང་གཉིས་ཀྱི་བར་དུ་ལ་ཡ་ད་འགལ་ཟླ་འདི་ཡིས་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ད་གཅིག་གིས་གཅིག་ལ་ཡན་ལག་སྒྲིག་ཡོད་ད། གཅིག་ཡག་ག་ཡོད་གཅིག་སྡུག་ག་ཡོད། གཅིག་སྡུག་ག་ཡོད་གཅིག་ཡག་ག་ཡོད་ཟེར་བྱེད་རོགས། ད་གང་ལྟར་ག་རེ་ལ་མ་ལྟོས་པའི་རོགས་གང་ལྟར་སྤྱི་ཚོགས་འདི་ཨ་ནི་བག་ཤ་ཅིག་བསྡད་ཡོད་རེད་རོགས། ད་འདི་སླར་གསོ་ལ་ཡ་ང་ཚོ་དངོས་གནས་བྱས་ན་ད་རེས་འདི་ལ་ཡ་བུད་མེད་ཅིག་འདི་ནང་ནས་དབུས་གཙང་ནས་ཅིག་ལངས་ཐུབ་པ་ཡིན་ན་བསམ་བྱས། ད་ང་རང་ཚོ་གི་བོད་མི་གི་སེམས་ཁམས་དང་ཆབ་སྲིད་ཀྱི་ཨ་ནི་ཅིག་ག་ལབ་དགོས་རེད་ད། ཁ་ཕྱོགས་འགྲོ་སྟངས་དང་འདི་འདྲས་ཀྱི་ཐོག་ལ་ལྟ་ཡིན་དུས་སྒང་ལ་བརྒྱུད་རིམ་ལ་ལྟ་ཡིན་དུས་སྒང་ལ་ཨ་ནི་དབུས་གཙང་གི་འདི་འདྲས་ཅིག་སྐྱེས་མ་ཞིག་ཐོན་ན་བསམ་བྱས་སོ་སོའི་གི་རེ་བ་འདྲ་ཅིག་འདི་འདྲས་འདྲ་བོ་ཅིག་རྒྱག་ཡིན་སྔོན་མ། ཡིན་ན་འདི་བྱུང་མ་སོང་ར། དངོས་གནས་བྱས་ན་རྒྱལ་ཁབ་ཅིག་ཡོད་པ་ཡིན་ན་ར་ད་ང་ཚོ་ལུང་པ་མེད་རྒྱུ་ཅིག་རེད། འཐབ་རྩོད་ཀྱི་མི་རིགས་ཅིག་རེད་བ། ད་རྒྱལ་ཁབ་ཡོད་རྒྱུ་ཅིག་མི་རིགས་ཡིན་ན་དང་པོ་དཔལ་འབྱོར་ཆགས་དགོས་རེད། སྤྱི་བཏང་གི་འཐབ་རྩོད་མི་རིགས་ཡིན་ན་དཔལ་འབྱོར་མེད་ན་གང་ཡིན་འགུལ་སྐྱོད་རྒྱབ་ཐུབ་ཀྱི་ཡོད་མ་རེད་བ། ད་ང་ཚོའི་གི་དཔལ་འབྱོར་འདི་ཨ་ལས་སྔོན་ལ་མཉམ་དུ་མཉམ་དུ་ཁྲིད་ཡས་འདི་མ་གཏོགས་ཅིག་གི་འཐབ་རྩོད་འདི་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་རོ། འཐབ་རྩོད་ཀྱི་སི་ཊ་རེ་ཊི་ཇི་འདི། ད་ང་ཚོའི་སྤྱི་ཚོགས་ནང་འདས་པའི་གི་ལོ་རྒྱུས་ཀྱི་ནང་ལྟ་བ་ཡིན་ན་འཐབ་རྩོད་འདི་སྒང་ལ་རྦད་བརླག་ཚར་ད། འདི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་འདི་མ་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་གཞི་འདི་ཨ་ནི་དགོངས་གཞི་འདི་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་རེད་ལབ་ན། གཞི་འདི་ང་ཚོའི་གི་ཨེམ་ཅིག་ཡོད་རེད་བ། འདི་ཊར་གེ་ཊི་འདི་ང་ཚོ་གི་གཉིས་ཕན་དབུ་མའི་ལམ་ཟེར་དེ་རེད། འདི་བཞག་དགོས་ཡས་ཀྱི་དགོས་པ་རྒྱུ་མཚན་འདི་རྒྱལ་བ་རིན་པོ་ཆེ་ཁོང་གིས་ག་རེ་བྱས་ནས་བཞག་ཡོད་རེད་ལབ་ན། ད་འདི་གི་ལྷག་ང་ཚོ་ལ་འགྲོ་སའི་གི་ལམ་ཁ་འདི་ད་མ་སོང་ན་ སྒོ་ལྕགས་ཀྱི་ལྡེ་མིག་འདི་མ་གཏོགས་ཡོད་མ་རེད། གཅིག་མ་གཏོགས་ཡོད་མ་རེད། འདི་དབུ་མའི་ལམ་རེད། གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་ཁོང་གི་དགོངས་གཞི་འདི་ང་ཚོས་ཀྱི་བསམ་གྱིས་མ་ཁྱབ་པ་འདི་ང་ཚོས་ཀྱི་རྟོགས་ཐུབ་ཡ་དེ་འདྲ་ཡོད་མ་རེད། དེ་གིས་ཀྱི་གཏིང་ཟབ་པོ་ཅིག་ཡོད་དུས་ག་ལ་གཏིང་ཟབ་པོ་འདི་གི་ནང་ལ་ང་ཚོ་སླེབས་ཐུབ་ཀྱི་ཡོད་མ་རེད། དེ་གཅིག་རེད། ང་རང་ཚོ་ངོས་ནས་དབུ་མའི་ལམ་ཟེར་དེ་འདུག་ལྟ་ཡོང་དུས་ག་ལ། ད་ལྟའི་གི་གནས་སྟངས་དེ་སྤྱི་ཚོགས་ཀྱི་གནས་སྟངས་དེ་འདི་ཆགས་བསྡད་རེད། ཁྲོན་པའི་ནང་གི་སྦལ་བ་གི་དབུ་མའི་ལམ་འདི་ཆགས་བསྡད་རེད་ད། རྒྱལ་བ་རིན་པོ་ཆེ་དགོངས་གཞི་གི་དབུ་མའི་ལམ་འདི་མ་རེད། དབུ་མའི་ལམ་ཟེར་ཡ་དེ་འཕྲལ་ཕུགས་རྒྱང་གསུམ་ལ་ང་ཚོ་འདི་གི་ལྷག་ཁྲག་གི་འགྲོ་གྲོན་བཏང་མ་དགོས་པ། མི་རིགས་ཀྱི་སྡུག་བསྔལ་མྱངས་མ་དགོས་པ། ཨ་ནི་ང་ཚོ་མ་འོངས་པ་ལ་གཞིས་བྱེས་མདོ་དབུས་ཁམས་གསུམ་གཅིག་པུ། གཅིག་ཕན་གཅིག་གྲོགས་སྒང་ལ། གཅིག་སྒང་ལ་བོད་མི་རིགས་ཟེར་ཡ་དེ་རིགས་དེ་གཅིག་སྒང་ལ་སྒྲིལ་ཡས་ཀྱི་གཏིང་ཟབ་པོ་གི་དམིགས་ཡུལ་ཅིག་ཡོད་རེད། དེ་རྒྱབ་ལོགས་ལ། དེ་ང་ཚོ་རྟོགས་ཐུབ་ཀྱི་ཡོད་མ་རེད། ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་དབུ་མའི་ལམ་འདི་གི་འགྲེལ་བཤད་དེ་ག་རེ་རྒྱག་གི་ཡོད་རེད་ལབ་ན། ཝའི་འཐབ་རྩོད་བྱེད་ཆོག་གི་མ་རེད་ད་ཟེར་ད། དབུ་མའི་ལམ་ལ་གནོད་ཀྱི་ཡོད་རེད་ཟེར་ད། ད་ག་རང་ཁོ་རང་ནི་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་བར་དུ་ནུས་པ་ཐོན་མ་ཐུབ་ཡ། ནང་ལོགས་ལ་ཡ་འགལ་ཟླ་བཟོས་ནས། ཨ་ནི་བྱུག་ཡས་དེ་ག་རེ་བྱུག་གི་ཡོད་རེད་ལབ་ན། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན། རེད་བ། ད་དངོས་གནས་ཁོ་རང་ང་ཚོ་ཨེགས་ཊི་རི་མིསི་ལབ་ཀྱི་རེད་བ། རང་བཙན་གྱི་ལྟ་གྲུབ། རང་བཙན་རང་མ་གཏོགས་དབུ་མ་དང་ཁོ་རང་འབྲེལ་བ་མེད་ལབ་མཁན་ཅིག་ཁ་ཤས་ཅིག་ཡོད་རེད་ད། དེ་ཁོ་རང་བཞག་བཞག་པ་ཡིན་ན་གནས་སྟངས་དཔེ་ཡག་པོ་ཆགས་ཀྱི་ཡོད་རེད་དེ། དེ་ང་ཚོ་ག་ས་ག་ནས་ཡ་འཐབ་རྩོད་ཅིག་སླེབས་ཡོང་གི་རེད་བ། དེའི་གི་གནས་སྟངས་དེ་སྒང་ལ་ཡག་པོ་ཆགས་ཡོང་གི་རེད། ང་ཚོ་ཁ་ལག་ནང་མ་སོང་ལ་མ་ས་ལ་འདྲ་མི་འདྲ་བླུགས་པ་ཡིན་ན་ཁོ་བྲོ་བ་ཆེ་རུ་འགྲོ་གི་ཡོད་རེད་བ། དེ་རེད། ཡིན་ནའི་ང་ཚོ་གི་གཞི་རྩའི་གཏིང་དེ་མར་འགྲོ་བ་ཡིན་ན། སྤྱིའི་གི་འཛམ་བུ་གླིང་གི་ནང་ལ། རྒྱལ་སྤྱིའི་སྡིངས་ཆའི་གི་ནང་ལ་ཡ་ཨ་ནི་ད་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ལ་བལྟ་འདུག་བོད་པ་ཟེར་ཡ་དེ་དབུ་མའི་ལམ་གྱི་ཤར་བསྐྱོད་བྱེད་མཁན་ཅིག་རེད་ཟེར་ཡ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ག་རང་ནི་འགྲིག་གི་ཡོད་རེད་ད། ད་ང་ཚོའི་སྤྱི་བཏང་གི་འཐབ་རྩོད་བྱེད་མཁན་ཕྱིའི་རྒྱལ་ཁབ་ཀྱི་ནང་ལ་ཡིན་ན་གི་ལྟ་བ་ལངས་ཕྱོགས་འདྲ་མི་འདྲ་ཡོད་རེད་བ། ཁ་ཤས་རང་བཙན་གྱི་ཐོག་ནས་ཡ་འཐབ་རྩོད་ཁོ་རང་སྒང་ལ་ཡ་དམིགས་སུ་བཀར་ནས་གི་རྒྱབ་སྐྱོར་བྱེད་མཁན་ཡོད་རེད། དབུ་མའི་ལམ་ལ་ནི་རྒྱབ་སྐྱོར་བྱེད་སྟངས་ཀྱི་རེད་བ། མི་མང་གི་རྒྱབ་སྐྱོར་བྱེད་སྟངས་ཤེས་ཀྱི་ཡོད་མ་རེད། དབུ་མའི་ལམ་ཟེར་དེ་ལ། གཞུང་གི་འགྲོ་སྟངས་བྱས་ན་ཏག་ཏག་འགྲོ་གི་ཡོད་རེད་ད། ཏག་ཏག་འཐད་ཀྱི་ཡོད་རེད་ད། དབུ་མའི་ལམ་དེ་ང་རང་ཚོ་གི་ཨོ་ཕི་ཤལ་ལི་དབུ་མའི་ལམ་ཟེར་དེ་ང་ཚོའི་གི་ད་གཏན་འབེབས་ཅིག་སྐྱབས་བཅོལ་གཞུང་གཏན་འབེབས་ཅིག་སྲིད་བྱུས་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་རེད་བ། རེད་བ། དེ་འདྲ་ཡིན་དུས་སྐོར་ལ་ད་རྒྱ་གི་ངོས་འཛིན་མ་བྱེད་ཀྱི་ཡོད་མ་རེད། གང་ལྟར་ག་རེ་མ་ལྟོས་པ་ལ་དེ་གིས་ཀྱི་ད་གང་ལྟར་ང་ཚོ་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། ད་ལུང་པ་མང་པོ་ཅིག་ལ་ཨ་ནི་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ལུང་པ་མང་པོ་ཅིག་ལ་རོ་སོ་སོའི་གི་ལུང་པའི་གི་ནང་ལོགས་ལ་ཡ་ཨ་ནི་སོ་སོའི་གི་མི་རིགས་མ་འདྲ་བ་ཅིག་ལ་ཡ་སོ་སོ་རང་གི་ཡ་ཨ་ནི་རང་སྐྱོང་བྱས་བསྡད་རྒྱུ་གི་ལུང་པ་མང་པོ་ཡོད་རེད། རྒྱལ་ཁབ་ཀྱི་ཁེ་ཕན་དེ་ཡོད་པ་བྱས། སོ་སོ་གི་ལུང་པའི་གི་ཡང་ཅིག་ངོ་བོ་ཅིག་ཡོད་པ་བྱས། དེ་ལས་ཡག་ག་ག་རེ་ཡོད་ད། ད་United Kingdom་ལབ་ན་དབྱིན་ཇིའི་ལུང་པ་རེད་བ། United Kingdom་གི་འཛིན་སྐྱོང་དེ་གི་མིང་ལ་Devolution་ལབ་ཀྱི་རེད། Devolution་རེད་བ། འཛིན་སྐྱོང་Devolution་བྱེད་ཀྱི་རེད། འཛིན་སྐྱོང་གི་power་འདི་ཨ་ནི་UK་གི་Parliament་གི་ནང་ནས་རེད་བ། ཨ་ནི་བགོ་བཤའ་རྒྱག་ཡོད་རེད། དེ་ནས་UK Parliament་ནས་ཨ་ནི་ཆ་སྙོམས་སྟངས་འཛིན་འདི་བགོ་བཤའ་འདི་ག་འདྲས་རྒྱག་ཡོད་ལབ་ན། ཨ་ནི་National་ལ། Parliament་བཟོས་བཞག་ཡོད་ད། ཡང་བསྐྱར་Parliament་གསུམ། འདི་ལ་ཡ་National Parliament and Assemblies་འདི་ལབ་ཡོད་རེད། ད་འདི་ཆ་སྙོམས་སྟངས་འཛིན་འདི་Parliament་གསུམ་ལ་བགོས་བཞག་ཡོད་རེད། འདི་ལུང་པ་འདི་Scotland, Wales, Northern Ireland། ད་England་འདི་ཨ་ནི་འཛིན་སྐྱོང་འདི་ཨ་ནི་ང་རང་ཚོ་གི་Parliament system, Parliament and Assembly system་གསུམ་ནང་ལ་བགོས་བཞག་ཡོད་རེད། ད་ཨ་རི་འདྲ་བོ་བྱས་ན་Federal system་རེད་བ། Under one power་རེད་བ། གཞུང་གཅིག་གི་ནང་ལ་ངོས་འཛིན་ཆགས་བསྡད་ཡོད་རེད་བ། UK་གི་ནང་ལ་ཨ་ནི་ཁག་བཞི་ལ་ཆགས་བསྡད་ཡོད་རེད། ལོན་ཌོན་རེད་བ། པར་ལི་མེན་བྱས། ཨིང་ལན་གྱི། དེ་ནས་ནོར་ཐརན་ཨའི་ལན། ཝེལ། སི་ཀོཊ་ལན། པར་ལི་མེན་བཞི་ཡོད་རེད། ད་ལུང་པ་གཅིག་ལ་ཡ་འཛིན་སྐྱོང་བཞི་གི་ནང་ནས་རེད་བ། ལུང་པ་གཅིག་གི་འཛིན་སྐྱོང་སྒང་ལ་འགྲོ་གི་ཡོད་རེད། ད་དེ་ནས་ནི་མ་ཨམ་བྷྲེ་ལ་འདྲ་བོ་ཆགས་བསྡད་ཡོད་རེད། ད་UK་ནས་མ། ད་UK་གོ་བར་མེན་ལབ་ན་ཨེན་ཊ་ཡར་རེད་བ། ལུང་པ་བཞི་ཀ་གི་བསྡོམས་ནས་ཨ་ནི་UK་གོ་བར་མེན་སེན་ཊྲལ་པ་ཝར་ཅིག་ཆགས་བསྡད་ཡོད་རེད། ད་འདི་གི་སྟངས་འཛིན་འདི་ཨ་ནི་རྒྱལ་ཁབ་བཞི་ཀ་གི་སྟངས་འཛིན་འདི་ཨ་ནི་UK་གོ་བར་མེན་གྱིས་བྱེད་ཀྱི་ཡོད་རེད། ད་UK་གོ་བར་མེན་གྱིས་ག་རེ་བྱེད་ཀྱི་ཡོད་རེད། ད་ལྟ་ཝེལ་སི། ཨའི་ལན། སི་ཀོཊ་ལན་འདི་ཚོ་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། UK་གོ་བར་མེན་གྱིས་ཆ་ཚང་ང་ཁོང་ཚོ་ཚང་མ་ལ་ཡ་ཆ་སྙོམས་སྟངས་འཛིན་འདི་ཨ་ནི་རོགས་པ་འདི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། Foreign Affairs, Security, Immigration Matters, དེ་ནས་Taxation་རེད་བ། ལུང་པ་ཁོ་རང་གི་རྒྱལ་ཁབ་ཁོ་རང་གི་UK་ཁོ་རང་གི་ཨེན་ཊ་ཡར་UK་རེད་བ། འདི་ཚང་མ་འཛིན་སྐྱོང་འདི་ཕྱི་གི་འཛིན་སྐྱོང་ཚང་མ་ཨ་ནི་UK་གོ་བར་མེན་གྱིས་བྱེད་ཀྱི་ཡོད་རེད། ཡིན་ན་ཝེལ། ཡིན་ཡང་འདི་ཝེལ། སི་ཀོཊ་ལན། ཨའི་ལན་འདི་ཚང་མ་ག་རེ་ཨིང་ལན། ད་འདི་ལ་ག་ལབ་ཀྱི་རེད་ལབ་ན་ནེ་ཤ་ནལ་གོ་བར་མེན་རེད་བ། ལོགས་ཀ་ལོགས་ཀ་ཡོད་རེད། སོ་སོ་སོ་རྒྱལ་ཁབ། ཝེལ་སི་གི་སོ་སོ་སོ་གི་ནང་ལོགས་ཀྱི་འཛིན་སྐྱོང་ཚང་མ་སོ་སོ་རང་གིས་བྱེད་ཀྱི་ཡོད་རེད། སོ་སོ་རང་ལ་པ་ཝར་ཡོད་རེད། སོ་སོ་རང་ལ་ཁྲིམས་ཡོད་རེད། ཚང་མ་ཡོད་རེད། ཁྲིམས་བཟོས་ཆོག་གི་ཡོད་རེད། སྤྱི་འཐུས་ལྷན་ཁང་། ད་འདི་ལ་ག་ལབ་ཀྱི་རེད། Devolved Government རེད། Devolved Government། Northern Ireland, Scotland, Wales། སོ་སོ་སོ་གི་ལུང་པ་ལ་ཡ། སོ་སོ་སོ་རྒྱལ་ཁབ་དེ་ལ་ཡ། སོ་སོ་སོ་ལེ་ཇི་སི་ལེ་ཅར་ཡོད་རེད། Parliament Assembly System ཡོད་རེད། ད་དཔེར་ན་སི་ཀོཊ་ལན་ཡིན་ན་སི་ཀོཊ་ལན་འདི་ཨ་ནི་པར་ལི་མེན་འདི་ག་བ་ལ་ཡོད་རེད་ལབ་ན་ཨེ་ཌིན་བརག་ལ་ཡོད་རེད། ཨ་ནི་ཝེལ་སི་འདི་ཝེལ་ཤི་པར་ལི་མེན་ལ་ཡོད་རེད། འདི་ག་བ་ལ་ཡོད་རེད། ཀར་ཌིཕ་ལ་ཡོད་རེད། འོ་འདི་འདྲ་བྱས་བྱས་གང་ལྟར་ང་ཚོའི་གི་ཨ་ནི་དབུ་མའི་ལམ་འདི་ད་འདི་ལ་དཔེ་བཞག་ན་ཏག་ཏག་མཚུངས་ཀྱི་ཡོད་རེད་ད། སོ་སོ་རྒྱལ་ཁབ་ཅིག་ཡོད་པ་བྱས། ད་དཔེར་ན་ཝེལ། སི་ཀོཊ་ལན། ཨའི་ལན་འདི་ཚོ་ཚང་མ་རེད་བ། རྒྱ་ནག་གི་གྲངས་ཉུང་མི་རིགས་ཡིན་པ་ཆ་བཞག་རེད་བ། རྒྱ་ནག་གི་ཇུས་གཏོགས་བྱེད་རོགས་ཚང་མ། ཡིན་ན་ང་རང་ཚོ་ཚང་མ་བྱེད་ཡ་རེད། དཔལ་འབྱོར་ཚང་མ་ཁོང་ཚོ་གིས་སྤྲད་ཀྱི་ཡོད་རེད། རྒྱ་ནག་གིས་སྤྲད་ཀྱི་རེད་བ། ཚང་མ་འཛིན་སྐྱོང་ཚང་མ་དམག་མི་ཚང་མ་ང་ཚོ་དམག་རྒྱག་དགོས་མ་རེད། གད་སྐུ་བྱེད་དགོས་མ་རེད། ང་ཚོ་ཚང་མ་ཁོང་ཚོའི་འོག་ནས་བྱེད། ཡིན་ན་ང་རང་ཚོ་རང་ལ་ཁྲིམས་ཡོད་རེད། དེ་དབུ་མའི་ལམ་གྱི་བེ་སི་དེ་འདི་རེད་ད། རྡོག་རྡོག་བཤད་པ་ཡིན་ན་དཔེ་ཡག་ཤོས་ཅིག་ད་འདི་རེད་ད། ཁྲག་གི་འགྲོ་གྲོན་བཏང་མ་དགོས་པ། ལུང་པ་གཅིག་ལ་ཡ་པེ་ཤག་མེད་ན་རེད་བ། རྒྱལ་ཁབ་འདི་ག་རེ་ཆགས་ཀྱི་ཡོད་རེད། ལུང་པ་འདི་དམྱལ་བ་དང་གཅིག་པ་རེད་བ། འཛིན་སྐྱོང་ག་འདྲ་བྱེད་ཀྱི་ཨ་ལེ་ཉེ་ལ་དང་པོ་ཉེ་ལ། འདི་རེད། འདི་མཁྱེན་པ་བྱེད་འོར་ད་ག་དུས་ཡིན་ན། བསམ་བློ་འདི་གིས་ཀྱི་རྒྱལ་བ་རིན་པོ་ཆེ་ཁོང་གི་འཕྲལ་ཕུགས་རྒྱང་གསུམ་འདི་ཐག་རིང་དྲགས་ནས་ང་ཚོ་བསམ་གྱིས་མ་ཁྱབ་པ་སྙོབ་ཐུབ་ཀྱི་ཡོད་མ་རེད་ང་ཚོ། བྱས་ཙང་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་ག་རེ་ཡོད་རེད། དེ་སྔ་ནས་ཅིག་ཊེན་ཌི་ལབ་ཀྱི་རེད་བ། འགྲོ་སྟངས་འདི། ཨོ་ལོ་5་ཅིག་ལོ་10་10་བཞག་དགོས་རེད། སྲིད་སྐྱོང་ཚང་མ་ལོ་10་10་ད། ལོ་10་པ་ལ་ཊརམ་གཉིས་པ་འདི་ལ་ད་ཉམས་མྱོང་བསགས་ཚར། སྔོན་མ་འདི་ཉམས་མྱོང་བསགས་ཡ་གཅིག་པུ་ཅིག་ཡིན་པ་འདྲ་བོ་ཅིག་དེ་འདྲ་མ་རེད། འཛམ་བུ་གླིང་འདི་གི་ནང་ལ་ཡ་ཨ་ནི་ལས་ཀའི་གི་འགོ་པ་གི་འགྲོ་སྟངས་དེ་བྱས་པ་ཡིན་ན། ཨ་ནི་སྤྱི་བཏང་གི་ཨ་ནི་ང་རང་ཚོ་ཀོར་པོ་རེཊ་ནང་ལ་འགྲོ་བ་ཡིན་ན་ལོ་གཉིས་གསུམ་ལྷག་བསྡད་ཀྱི་ཡོད་མ་རེད་བོས། བརྗེ་པོ་རྒྱབ་རྐྱང་བྱེད་ཀྱི་ཡོད་རེད། དེ་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་ཡོད་རེད། འཛམ་བུ་གླིང་གིས་བྱེད་ཀྱི་ཡོད་རེད་དེ། ད་ང་ཚོ་འདི་བྱེད་མ་ཐུབ་པ་ག་རེ། ལོ་བཅུ་ཕྲག་གཅིག་ལབ་ན་རེད་བ། ག་རེ་ཆགས་ཀྱི་ཡོད་རེད། ལོ་བཅུ་ཕྲག་གཅིག་ལབ་ན་ང་ཚོ་གི་མི་ཚེ་ཧྲིལ་བོ་གཅིག་གི་10%་དང་20%་བར་དུ་ལ་ཡ་ཨ་ནི་མི་ཚེ་གཅིག་གི་ཨ་ནི་ང་རང་ཚོ་གི་རྫོགས་ཀྱི་ཡོད་རེད་ད། འདི་ང་ཚོ་མི་ཚེ་གཅིག་གི་ནང་ལ་ད་གལ་སྐུ་ཅིག་མི་འདུག་ཨ། ཡང་བསམ་བློ་ཞིག་བཏང་བ་ན་བཅུ་ཕྲག་གཅིག་ནང་ལ་15%་ནས་20%་བར་རྫོགས་ཀྱི་ཡོད་རེད་དེ། རྒྱལ་ཁབ་ལ་ཟླ་བ་གཅིག་ལས་ང་ཚོ་ཉུང་དྲགས་ནས་རྒྱལ་རོགས་དཔེ་མ་སྲིད་ཀྱི་ཨ་ནི་གཅིག་འཐུས་ཤོར་འགྲོ་བ་ན་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཟླ་བ་གཅིག་ཡིན་ན་རེད་ད། འོ་དེ་འདྲའི་ཡིན་དུས་གང་ལ་ ང་ཚོའི་གི་འདི་ཚོ་ཐོག་ལ་ཡ་བསམ་བློ་བཏང་ཡ་དེ། ཆེན་ཇི་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དང་པོ་འདི་རེད། ཨོ་ད་འདི་མང་པོ་མ་གོ་ཐོན་ཚང་མ་ལ་ཡ་ཨ་ནི། རྗེས་མའི་ལེ་ཚན་ནང་མཇལ་ཡོང་། ཚང་མ་ལ་ཚེ་རིང་ལོ་བརྒྱ།